རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོའི་སློབ་ཚན་དེ་ག་རེ་ཆགས་བསྡད་ཡོད་ལབ་ན། ད་ལྟ་བསྟན་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་ཨང་གྲངས་གཉིས་པ་དེ་ཆགས་ཀྱི་འདུག་བ། ད་དེའི་ནང་ལོགས་ལ་ཨ་ནི་དང་པོ་དེ་ག་རེ་ཆགས་ཀྱི་འདུག་ལབ་ན། ཡི་གེ་ཆེན་པོ་ཞིག་འདུག་བ། VOWELS ལབ་ཞིག་འདུག Vowels ལབ། Vowels། VO ཝོ་ར། VO ཝོ། VELS ཝེལས་ར། Vowels། Vowels ལབ་ན་དབྱིན་ཇི་གི་དབྱངས་ལབ། དབྱངས། ང་ཚོ་བོད་ཡིག་ཡིན་ན་དབྱངས་བཞི་ཡོད་རེད་བ། ད་ནང་བཞིན་ད་དབྱིན་ཇི་ལ་དབྱངས་ལྔ་ཡོད་རེད། ད་དབྱངས་ལྔ་རེད། ཡི་གེ་ཆེན་པོ་ནང་ལོགས་ལ་ཀློག་པ་ཡིན་ན། སྤྱིར་བཏང་ད་ཡི་གེ་ཆེན་པོ་ནང་AEIOU ཅིག་འདུག་བ། འོ་འདི་ལྔ་དེ་ཆགས་པ་རེད། ད་ང་ཚོ་སྒྲ་གདངས་ནས་མར་ཀློག་ཡོང་དུས། ད་ཡི་གེ་ཆུང་བ་འདྲ་པོ་ཆགས་པ་རེད་བ། སྒྲ་གདངས་ཆུང་ལ་མར་ཀློག་ཡོང་དུས་དང་པོ་དེ་ཨེ། གཉིས་པ་དེ་ཨེ། གསུམ་པ་དེ་ཨི། ཨོ། ཨ། འོ་འདི་ལྔ་དེ་ཆགས་པ་རེད། ད་གཉིས་པ་ཞིག་འདུག་བ། འོ་འདི་ནང་ལོགས་ག་རེ་བྲིས་འདུག་ལབ་ན། Numbers ལབ་འདུག Numbers། Numbers ལབ་ན་ཨང་གྲངས་ལབ་པ་རེད། Number ལབ་ན་ཨང་གྲངས་གཅིག་ལ་གོ་གི་རེད། Numbers S བརྒྱབ་ན་མང་ཚིག་ཆགས་པ་རེད། བྱས་ཙང་Numbers ལབ་ན་ཨང་གྲངས་ད་མང་པོ་ཡོད་རེད་བ། འོ་འདི། ད་དང་པོ་དེ་ག་རེ་འདུག་ཨང་ཀི་གཅིག་ལ་one ནས་ཀློག་དང་། ONE one། ONE one། One། ད་ལྟ་འདི་ལ་ཨ་གི་སྒྲ་དེ་སླེབས་འདུག་ཨོ་འདི་ལ་འདི་བྱས། ཨང་ཀི་གཉིས་པ་ལ་two ལབ་དང་། TWO two། TWO two འགྲོ། འོ་འདི་ཆགས་པ་two། དེ་ནས་གསུམ་པ་ཞིག་འདུག Three། Three། TH ཐ་རེད་བ། ད་འདི་ང་ཚོ་འདི་སྔོན་ལ་སྦྱངས་ཚར་རེད་བ། ཐ་ར་ཆགས་སོང་བ། EE གཉིས་ལ་ཨི་ལབ་འདུག་ཐ་ར་ཨི three། Three ལབ་ན་ཨང་ཀི་གསུམ་པ་ལ་ལབ་པ་རེད་བ། དེ་ནས་བཞི་པ་ལ་four། Four། FO OU ཨོ་ལབ་འདུག FO ར four། FO ར four། TH ཐ་འདོན་གྱི་དང་། OU ཨོ་ལབ་འདུག FO ར four། Four ལབ་ན་བཞི་པ་བྱས། དེ་ནས་ལྔ་པ་དེ་five། FIVE five། ད་དབྱངས་གཉིས། I དང་ཨེ་གཉིས་ཆ་དབྱངས་ཆགས་པ་རེད་བ། དབྱངས་གཉིས་དཀྱིལ་མ་ལ་གསལ་བྱེད་V ལབ་འདུག་བ། བྱས་ཙང་འོ་འདི་ཁོ་ལ་ཨའི་ལབ་ཀློག་སྟངས་འདི་ལབ་བཅུག་ལ། འདི་སྔོན་ལ་ང་ཚོ་སློབ་ཚན་འདི་ཁྲིད་ཚར་རེད་བ། བྱས་ཙང་five། FIVE five། Five། ཨའི་ལབ་འདོན་དགོས་རེད་བ། དེ་བྱས། དེ་ནས་དྲུག་པ་ལ་six། SIX six། Six། དེ་བྱས། དེ་ནས་བདུན་པ་ལ་seven། SE སེ། VEN ཝེན། Seven། Seven ལབ་ན་བདུན་པ་བྱས། དེ་ནས་བརྒྱད་པ་ལ་eight། EIGHT eight། ཨེ་ཨའི་ཨའི་ལབ་འདོན་དེ། GH གི་སྒྲ་གདངས་དེ་ཡོད་མ་རེད། ཡིན་ནའི་ཁོ་གི་མདུན་ལ་ད་དབྱངས་ཡོད་ར། འོ་འདི་ཡི་གེ་སྒྲ་གདངས་ཆེ་བ་འདོན་བཅུག་ཨ་ཨེ་ཨའི་ཊི eight ལབ་དུས་ཡ། GH ཁོ་རང་སྒྲ་གདངས་དེ་ཡོད་མ་རེད། ཐུགས་རྗེ་ཆེ། ང་ཚོ་good night ལབ་ཡོད་དོ། དེ་དུས་ཡང་NIGHT རེད་བ། ཨ་ནི་NIGHT night འདོན་དུས་GH གི་སྒྲ་གདངས་དེ་ཡོད་མ་རེད། I དེ་ལ་ཡི་གེ་ཆེ་ཨའི་ལབ་འདོན་བཅུག་གི་འདུག་བ། བྱས་ཙང་འོ་འདི་དང་གཅིག་པ་རེད། Eight ལབ་ན་ཨང་ཀི་དགུ་པ་བྱས། དེ་ནས་nine། NINE nine། NI ན nine། དེ་གཅིག་པ་རེད། དབྱངས་གཉིས་དཀྱིལ་མ་ལ་གསལ་བྱེད་གཅིག་འདུག་བ། བྱས་ཙང་འོ་འདི་གི་ཁོ་ལ་ཡི་གེ་ཆེ་འདོན་བཅུག NI ན nine། དགུ་པ་བྱས། དེ་ནས་10། TEN ན ten། Ten ལབ་ན་TEN ན ten ལབ་ན་10 རེད་བ། 10 པ་བྱས། དེ་ནས་11ལ་11། ཨེ་ཨི་ར། ལ་ཨེ་ལེ། VEN ཝེན། 11། 11 ལབ་ན་11 ལབ་པ་རེད། 11། འོ་འདུག་སེ་རེད།